ཆུ་ཚོད་སྐར་མ་45འི་ཐོག་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ངོ་སྤྲོད་གནང་རྒྱུ་རེད། ཐོག་མར་ད་རེས་འདི་ཚོགས་ཁང་ནང་ཕེབས་པའི་སུད་སི་ལིག་ཏེན་སི་ཊེན་གྱི་མི་མང་རྣམ་པ་དང་ཨ་ནི་འཐུས་མི་དང་རྣམ་པ་ལོ་ཚང་མ་ལོ་ལ་རེད་བ། ངེད་ཀྱི་བོད་མི་སྒྲིག་འཛུགས་དང་སྒེར་གྱི་ཕྱོགས་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དམིགས་བསལ་དེ་ད་ལྟ་དོན་གཅོད་ལས་ཁུངས་དང་ཨ་ནི་འཐུས་མི་རྣམ་པ་ཚོ་ལ་ད་རེས་དེ་ད་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་དང་མཉམ་དུ་ཨ་ནི་གོ་སྐབས་ཟིན་ནས་ང་གཉིས་ལ་ད་ལྟ་དཀོན་མཆོག་བརྩོན་འགྲུས་ལགས་ང་གཉིས་ལ་འདུག་གོ་སྐབས་གནང་བ་འདི་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་དུས་ཚོད་ཞག་ལས་མ་འགོར་བའི་ཐོག་ནས་ངས་ད་རེས་རྣམ་པ་ཚོ་ལ་ད་ཞུ་ཡ་དེ་དེ་ཡིན། ད་རེས་ང་གཉིས་དཀོན་མཆོག་བརྩོན་འགྲུས་ལགས་ང་གཉིས་ད་རེས་དེ་སུད་སི་དང་ཡོ་རོབ་བཅར་དགོས་ཡ་གི་ད་ཅི་ག་ལབ་དགོས་རེད། གཞུང་འབྲེལ་གྱི་སྐོར་སྐྱོད་ཀྱི་ད་གཙོ་བོ་དམིགས་ཡུལ་དེ་དེ་ཡིན། ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྔ་དང་50་གི་འཆར་སྣང་ཞིག་ཡོད་རེད་བ། འདིའི་ནང་ལ་ད་ལས་གཞི་གལ་ཆེ་ནང་ནས་གལ་ཆེ་ཤོས་ཅིག་ད་ལྟ་ང་ཚོའི་གི་ད་དཔལ་འབྱོར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་རེད་ལགས། ད་འདི་ད་རེས་ང་ཚོ་དེ་ད་སུད་སི་བྱས། དེ་ནས་ཨ་ནི་ཨོ་སི་ཀྲི་ཡ། འཇར་མ་ནི། ཨ་ནི་ཧྥ་རན་སི་དང་ནེ་དར་ལེན་ད་ང་ཚོའི་རྒྱལ་ཁབ་ལྔ་ནང་ལ་ད་རེས་ཉི་མ་15་རིང་ལ་སྐོར་སྐྱོད་དེ་དེའི་སྐབས་ལ་ད་ལས་གཞི་འདི་གི་དམིགས་ཡུལ་དང་ཨ་ནི་འདིའི་ཐོག་ལ་ད་ཅིག་གོ་རྟོགས་སྤེལ་ཡ་དང་ཨ་ནི་གལ་ཆེ་ཤོས་ད་ང་ཚོ་ལས་གཞི་འདིའི་ཐོག་ལ་ད་མི་མང་ཕྱོགས་ནས་རྒྱབ་སྐྱོར་གནང་རོགས་གནང་འབོད་སྐུལ་ཞུ་ཡ་རེད་ལགས། ལས་གཞི་འདི་གི་ད་ལྟའི་གནས་སྟངས་འདི་དངུལ་ཁང་རང་ཆགས་ཡོད་མ་རེད་ལགས། ལས་གཞི་འདི་ད་ལྟ་ང་ཚོ་རྒྱ་གར་ནང་ལ་ད་འདི་གི་ད་གནས་སྟངས་ག་ཡོད་རེད་ཟེར་ན། Non-banking financial company ཟེར་ཞིག་དེ་འདྲ་ཞིག་ང་ཚོ་ད་ལྟ་རྒྱ་གར་གྱི་དངུལ་ཁང་ཆུང་པོ་ངོས་ནས་བཀའ་འཁྲོལ་རག་ནས་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ཨ་ནི་སྐྱེད་ཆུང་གི་བུ་གཡར་གྱི་ལས་གཞི་ད་ད་ལྟ་རྒྱ་ཆེན་པོ་ཞེ་པོ་ཞིག་ལག་བསྟར་སྤེལ་དང་སྤེལ་བཞིན་པ་རེད། ཡིན་ནའི་ལས་གཞི་འདི་གི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་དམིགས་ཡུལ་འདི་རིམ་པས་ད་དངུལ་ཁང་རང་ཆགས་ཐུབ་ཡ་གི་ང་ཚོ་འདུག་དམིགས་ཡུལ་སེམས་ད་ལྟ་འདུག་ད་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ཡིན་ནའི་དངུལ་ཁང་ཅིག་ཡོང་ཡ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་བ་ལགས། ཆ་རྐྱེན་མང་པོ་ཅིག་ནང་ལ་ད་གལ་ཆེ་ཤོས་འདི་དངུལ་ཁང་འདི་ལ་ད་རྒྱ་གར་གཞུང་གི་དངུལ་ཁང་ཆུང་པོ་ནས་ཅིག་ཆོག་མཆན་རག་ཡ་གི་ཆ་རྐྱེན་ཆེ་ཤོས་དེ་ད་ང་ཚོ་ལ་ད་མ་རྩ་ཞིག་ལོན་དགོས་རེད་ད། མ་རྩ་འདི་སུད་སི་སྒོར་མོ་ད་ས་ཡ་14 15། རྒྱ་གར་སྒོར་མོ་ཀྲོར་100། འདི་འདྲ་ཞིག་ད་གནས་སྟངས་ཆགས་བསྡད་རེད་ཞུ་ཡ་ཡིན་རེད་བ། འདི་ཅིག་བྱས། ད་ཡིན་ནའི་ངས་ཀྱི་ད་ལྟ་འདི་ཅིག་ཞུ་ན་བསམས། ལས་གཞི་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ལས་གཞི་འདི་ད་འདི་གི་རྒྱབ་ལྗོངས་ཏིས་ངས་མདོར་བསྡུས་ཞུ་ཐུབ་ཡིན་ན་རྣམ་པ་ཚོ་ཕལ་ཆེར་ངས་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་བཀའ་ཤག་གི་ད་ལྟའི་བཀའ་ཤག་སྐབས་15འི་ལྔ་དང་50་འཆར་སྣང་ཟེར་ཞོར་རེད་བ་ལགས། འདི་མདོར་བསྡུས་ཞུས་པ་ཡིན་ན་འདི་རེད་ད། ང་ཚོའི་གི་བདེན་པའི་གི་འཐབ་རྩོད་འདི་འདི་ནང་བཞིན་བཙན་བྱོལ་ལ་ཡོད་པའི་སྐབས་ལ་ད། ང་ཚོའི་གི་ད་སྐད་ཡིག་ང་ཚོའི་གི་རིག་གཞུང་འདི་ནང་བཞིན་བོད་མིའི་སྒྲིག་འཛུགས་འདི་ནང་བཞིན་བཙན་བྱོལ་གྱི་སྤྱི་ཚོགས་གནས་གང་ཚོད་ཐུབ་ཀྱི་རེད་ཟེར་བ་གནས་ཐུབ་ཡ་གི་ད་གཙོ་བོ་དམིགས་ཡུལ་འདི་རེད་ལགས། ལྔ་དང་50་གི་འཆར་སྣང་གི་དམིགས་ཡུལ་འདི། ད་ཡིན་ནའི་འདི་ཚོ་ཚང་མ་གནས་ཡ་ལ་འཐབ་རྩོད་ཡིན་ནའི་སྐད་ཡིག་ཡིན་ནའི་རིག་གཞུང་ཡིན་ནའི་སྒྲིག་འཛུགས་ཡིན་ནའི་བཙན་བྱོལ་སྤྱི་ཚོགས་ཡིན་ནའི་རེད་བ། འདི་གནས་ཡ་ལ་སྤྱིར་བཏང་མང་པོ་ཞིག་དགོས་རེད། དེ་ནས་ད་གལ་ཆེ་ཤོས་ག་རེ་དགོས་རེད་ཟེར་ན་དཔལ་འབྱོར་དགོས་རེད་བ། དཔལ་འབྱོར་མེད་པ་ཡིན་ན་ཨ་ནི་རྒྱུན་རིང་པོ་གནས་ཐུབ་ཁག་པོ་རེད་བསམ་གྱི་འདུག་ད་རྣམ་པ་ཚོ་ཕལ་ཆེར་ཁ་ཤས་ངས་མཁྱེན་གྱི་རེད་བསམ་གྱི་འདུག་དཔལ་འབྱོར་གནས་སྟངས་རེད་བ། དེ་ཞུས་པ་ཡིན་ན་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་སྒྲིག་འཛུགས་མང་པོ་ཡོད་རེད། སྤྱི་པའི་གི་ཚོགས་པ་མང་པོ་ཡོད་རེད། ཡིན་ནའི་ཧ་ལམ་བརྒྱ་ཆ་95ཚང་མ་འདི་རེད། ད་ཁེ་མེད་ཀྱི་ཁེ་བཟང་མེད་སྐྱོ་གི་ཚོགས་པ་རེད། ད་འདི་སྤྱིར་བཏང་ད་ཡག་པོ་རེད། ད་ཚོགས་པ་མང་པོ་ཡོད་རེད། གཞུང་འབྲེལ་མེད་པ་ཚོགས་པ་ཡོད་རེད། ཡང་གཞུང་དང་འབྲེལ་བ་ཡོད་སྐྱོ་ཚོགས་པ་ཡོད་རེད། རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཡོད་རེད། ཡིན་ནའི་འདི་ཚོ་ཚང་མ་ཁེ་མེད་ཀྱི་ཚོགས་པ་ཡིན་ཙང་ནི་འདི་གི་སྐྱོན་ཆ་འདི་གི་ད་ཅིག་ག་ལབ་དགོས་རེད། དཀའ་ངལ་ཞིག་ག་ཡོད་རེད་ཞུས་པ་ཡིན་ན། རྒྱ་གར་གཞུང་གིས་འདི་ཚོ་དཔེ་དམ་པོ་བྱས་ནས་བཞག་བཞག་ཡོད་རེད་ད། འདི་ཚོ་ཚོགས་པ་འདི་ཚོ་ཞེ་པོ་ཞེ་པོ་ཆུང་པོ་ཆགས་ཡ་ད་དེ་འདྲས་ཀྱི་ཞེ་དྲག་རེ་བ་ཡོད་མ་རེད། དཔེ་བཞག་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་འོག་ལ་ཚོགས་པ་མང་པོ་ཡོད་རེད་བ། ཨ་ནི། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་མང་པོ་ཡོད་རེད་དེ། ཡིན་ནའི། ཚོགས་པ་འདི་ཚོ་ཚང་མ་ལོ་རེ་རེ་སོ་སོ་གི་ད་ཡོང་སྒོ། ཞལ་འདེབས་ཡིན་ནའི་ག་རེ་ཡིན་ནའི། འདིའི་ནང་ལོགས་ལ། ལོ་གཅིག་ནང་གལ་སྲིད་སྒོར་མོ་100། རྒྱ་སྒོར་མོ་100་རག་གི་ཡོད་ན་སྒོར་མོ་85་ད་བཏང་དགོས་རེད། ད་ཉར་ཆོག་གི་ཡོད་མ་རེད། ཨ་ནི་དེའི་འཁྲུན་ཚང་སྒོར་མོ་15་དེ་ལོ་ལྔའི་ནང་ལོགས་བཏང་དགོས་རེད། དེ་འདྲའི་གནས་སྟངས་ཡིན་ཙང་ནི། ཚོགས་པ་དེ་ཚོ་ལ་ཞེ་པོ་ཞེ་པོ་ཆེ་རུ་འགྲོ་ཡ་དང་ཨ་ནི་ཅིག་ཞེ་པོ་ཆེ་ཡ་འཕེལ་རྒྱས་ཡོང་ཡ་གི་ད་གནས་སྟངས་ཤིག་ཡོད་མ་རེད། འདི་མཉམ་དུ་མཉམ་དུ་གཞན་དག་ཡང་བཀག་འགོག་དཔེ་མང་པོ་ཡོད་རེད། ཚོགས་པ་དེ་ཚོ་འདྲེན་ཡོད་རེད་བ། ཁེ་བཟང་དེ་འདྲ་ལས་གཞི་ནང་ལ་དེ་འདྲའི་ཆ་ཤས་ལེན་ཆོག་གི་མེད་པ་རེད་བ། དེ་ནང་བཞིན་འདི་དང་ལྟ་བུ་དཔེ་མང་པོ་ཡོད་རེད། སོ་དེ་ཡིན་ཙང་ནི། དེ་ཚོ་ཚོགས་པའི་བརྒྱུད་ནས་ང་ཚོ་མ་འོངས་པ་ད་ཅིག་དཔལ་འབྱོར་གྱི་ད་འབྱོར་བ་དེ་འདྲའི་ཐོག་ནས་རྒྱབ་སྐྱོར་ཞུ་ཞུ་རག་ཡི་རེ་བ་ཞེ་དྲག་མེད་དེ་ངས་ཚོར་རེད། དེ་འདྲའི་གནས་སྟངས་ཆགས་བསྡད་ཤག་དེ་ཅིག་ཞུ་ན་བསམས། དེ་ནས་གཉིས་པ་དེ་རེད། ད་ད་ལམ་མང་ཆེ་གི་དེ་མཁྱེན་གྱི་རེད། ང་ཚོའི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཆེ་ཤོས་ག་རེ་འགྲོ་གི་ཡོད་རེད་ཞུས་པ་ཡིན་ན་འདི་རེད། ད་རྒྱ་བལ་འབྲུག་གསུམ་ནང་ནས་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ད་ང་ཚོ་མི་འབོར་མང་པོ་ཞིག་ཕར་ཕེབས་འགྲོ་གི་ཡོད་རེད་བ། ད་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་དུ་ཡང་གསུངས་བསྡད་ཀྱི་འདུག་རེད་བ། ད་ལྟའི་གནས་སྟངས་འདི་ནང་ལོགས་ལ་ད་ལོ་གཅིག་གཉིས་ནང་ལོགས་ལ་གྲངས་ཀ་ཐོག་ནས་བལྟས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་དང་ཕྱི་རྒྱལ་བཞུགས་མཁན་ད་གྲངས་ཀ་དེ་ཧ་ལམ་བརྒྱ་ཆ་50་50་ཆགས་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཤག་ད་དེ་འདྲའི་གནས་སྟངས་འདིའི་ཐོག་ལ་ང་ཚོས་ཀྱི་ཕལ་ཆེར་སྒྲིག་འཛུགས་ངོས་ནས་འདི་ཅིག་བཀག་ཡ་ད་དེ་འདྲ་ད་སེམས་ཐག་རེད་ཤག་རེད་བ། བཀག་ཐུབ་ཀྱི་མ་རེད། བཀག་ནའི་འགྲིག་གི་ཡོད་མ་རེད། ག་ཅི་ཡིན་ཟེར་ན་ཕེབས་མཁན་ཚོ་ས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 ྒེར་ནང་མིའི་གནས་སྟངས་རེད་བ། ཨ་ནི་སྤུ་གུ་གི་ད་ཅིག་ཤེས་ཡོན་ཡིན་ནའི་སོ་སོ་གི་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡིན་ག་རེ་ཐོག་ཡིན་ནའི་ད་རྒྱུ་མཚན་མང་པོ་ཐོག་ནས་ཕྱི་རྒྱལ་ཕེབས་འགྲོ་གི་རེད། ཡིན་ནའི། རྒྱ་གར་ལ་ང་ཚོ་སྒྲིག་འཛུགས་གནས་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ག་ཅི་ཡིན་ཟེར་ན་རྒྱ་གར་ནང་ལ་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་༸གོང་ས་མཆོག་ཕ་གིར་བཞུགས་ཡོད་རེད། འདི་ནང་བཞིན་སྒྲིག་འཛུགས་ཀྱི་ལྟེ་གནས་དེ་ཕ་གིར་ཆགས་བསྡད་ཡོད་རེད། འདི་ནང་བཞིན་ང་ཚོའི་གི་ཆོས་ཕྱོགས་དང་རིག་གཞུང་གི་ད་ལྟེ་གནས་དང་མ་སོང་ནས་ད་བོད་ཕྱི་ལོགས་ལ་ད་དྷ་རམ་ས་ལ་ད་ལྟ་དེ་དྷ་རམ་ས་ལ་དང་རྒྱ་གར་ཆགས་བསྡད་ཡོད་རེད་བ། འདི་ཡིན་ཙང་ནི་ད་ང་ཚོའི་གི་གྲངས་ཀ་འདི་ག་ཚོད་ཅིག་འགྱུར་བ་འགྲོ་མ་འགྲོ་ཡོད་རེད་བ། འདི་ཕྱིན་པ་ཡིན་ནའི་གང་ལྟར་མ་ལྟར་དྷ་རམ་ས་ལ་དང་རྒྱ་གར་ནང་ལ་ང་ཚོའི་གི་སྒྲིག་འཛུགས་དང་ཕ་གིའི་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། གནས་སྟངས་དེ་ཕ་གིའི་མུ་མཐུད་གནས་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་ཅིག་ཞུ་འདོད་བྱུང་རེད་བ། འདི་ནང་བཞིན་ང་ཚོའི་གི་ད་འདིར་ད་ངེད་ཀྱི་ད་ལྟ། འདི་ང་ཚོའི་གི་ད་ལྟ་འདི་དཔལ་འབྱོར་གྱི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་ག་ཅི་ནས་ངས་རྒྱབ་ལྗོངས་ཞུ་གི་ཡོད་རེད་ད། དེ་ནས་གཉིས་པ་འདི་དཔེ་བཞག་ན་ང་ཚོའི་སྒྲིག་འཛུགས་ཀྱི་ད་དཔལ་འབྱོར་གནས་སྟངས་སོགས་རྣམ་པ་ཚོ་ལ་མདོར་བསྡུས་ཞུས་པ་ཡིན་ན། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ལོ་རེ་རེ་གི་ད་སྔོན་རྩིས་ཡོད་རེད་བ། བ་ཇེޓ་ཨ་སྒོར་ས་ཡ་42དང་ཕྱེད་ཀ་ཙམ་རེད། འདིའི་ནང་ནས་ལོ་རེ་རེ་གི་སྒྲིག་འཛུགས་ཀྱི་རྒྱུན་གྲོན། ད་རྒྱུན་གྲོན་ཟེར་ན་ད་ཕོགས་དང་། ང་ཚོའི་གི་ད་ཅིག་སྒྲིག་འཛུགས་འདི་གནས་ཐུབ་ཡག་གི་འགྲོ་སོང་འབྱོར་བ་ལོ་རེ་རེ་འདི་ཡི་ཧ་ལམ་ས་ཡ་10དང་ཕྱེད་ཀ་ཙམ་རེད། ཨ་སྒོར་ཟེར་དགོས་རེད་ད། ད་འདིའི་སྒང་ལ་ས་ཡ་32ལྷག་ཙམ་འདི་ལས་འཆར་འདྲ་མ་འདྲ་གི་ད་འགྲོ་སོང་རེད་ད། དཔེ་བཞག་ན་ཤེས་རིག་ལས་ཁུངས་ཀྱི་ད་སྤུ་གུ་གི་སློབ་ཡོན་རེད་བ། འདི་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས། ཨ་ནི་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ད་གཞིས་ཆགས་སྲ་བརྟན་དང་འབྲེལ་བ་ཡོད་རྒྱུ། དེ་ཚོ་ཚང་མ་ཡར་བསྡོམས་པ་ཡིན་ན་ལོ་རེ་རེ་ལ། རྡ་རམ་ས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འདི་ཨ་སྒོར་ས་ཡ་32འགྲོ་གི་འདུག་ད་རྣམ་པ་ཚོ་མཁྱེན་དགོས་ཡ་འདི་རེད་ད། ས་ཡ་32ནང་ལོགས་ལ་ཧ་ལམ་བརྒྱ་ཆ་83ལྷག་ཟེར་བ་འདི་གི་དངུལ་འདི་ག་ནས་ཡོང་གི་ཡོད་རེད་ཟེར་ན། ཕྱི་རྒྱལ་གཞུང་འདི་ནང་བཞིན་ཕྱི་རྒྱལ་གྱི་རོགས་ཚོགས་ནས་ཡོང་གི་ཡོད་རེད། ད་འདི་ད་ལྟ་ཡག་པོ་རེད་ད། དངུལ་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ནའི་འདི་དངུལ་འདི་ཉི་མ་གཅིག་ཆད་སྲིད་ཀྱི་རེད་བ། ཉི་མ་གཅིག་དངུལ་དེ་ཆད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་དུང་ཚོ་ལས་བྱ་ཚོ་ག་འདྲས་ང་ཚོས་ཀྱི་སྤེལ་དགོས་རེད། ད་འདི་དྲི་བ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ཅིག་བྱས། འདི་ནང་བཞིན་ད་ང་ཚོ་ད་ལྟ་སྤྱི་བཏང་མི་སུད་སི་ད་དཔེ་ཡག་པོ་རེད་འདུག་བ། ལོང་དཔྱ་ཁྲལ་མང་ཆེ་གི་ཕུལ་དགོས་རེད། ཡིན་ནའི་རྣམ་པ་ཚོ་མཁྱེན་ཡ་ལ། དཔྱ་ཁྲལ་ནས་དངུལ་ཡོང་འབབ་དེ་ང་ཚོ་བོད་མིའི་སྒྲིག་འཛུགས་ལོ་རེ་རེ་སྔོན་རྩིས་ནང་ལ་ག་ཚད་མང་ནས་བརྒྱ་ཆ་7་མང་ནས་བརྒྱ་ཆ་8ལྷག་སླེབས་ཀྱི་ཡོད་མ་རེད། བརྒྱ་ཆ་92ལྷག་ང་ཚོ་གཞན་དག་ནས་ཐབས་ཤེས་བྱེད་དགོས་ཁེལ་གྱི་ཡོད་རེད། སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་ལ། དེ་ཅིག་མཁྱེན་ན་བསམ་ཟེར་བ་ལོང་། དེ་ནས་སོ་དེ་ཚོ་ཚང་མ་ད་དགོངས་པ་བཞེས་ནས་རེད་བ། ག་རེ་གསལ་པོ་ཡོང་གི་འདུག་ཟེར་ན། ང་ཚོ་བཙན་བྱོལ་ནང་ལ་རེད་བ། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་རྒྱུ་གི་དཔལ་འབྱོར་གྱི་ཡོད་རེད་བ། དེ་འདྲའི་སྒྲིག་འཛུགས་ཅིག་ད་ཆེ་བ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དམིགས་བསལ་ཁེ་ཡོད་ཀྱི་སྒྲིག་འཛུགས་ཅིག་འདི་ཆེ་ཐུབ་པ་ཡིན་མིན་ན། འདི་གི་བརྒྱུད་ནས་ད་ཁེ་བཟང་ཟེར་ནས་འགྲིག་གི་མི་འདུག་ཡོང་སྒོ་ག་རེ་སླེབས་པ་འདི་ཨ་ནི་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ད་ལས་འཆར་སྤེལ་ཡག་གི་ད་ཅིག་ག་ལབ་དགོས་རེད། དངུལ་དེ་དེ་ནས་ཡོང་ཐུབ་ཡག་གི་ད་རེ་བ་ཆེ་ཤོས་སོགས་འདི་རེད་ཤག་འོ་ད་དེ་འདྲའི་ཅིག་དགོངས་པ་བཞེས་ནས། ད་ལྟའི་བཀའ་ཤག་དང་བཀའ་ཤག་སྐབས་14་གི་རེད་བ། ད་ག་འདྲས་བྱེད་དགོས་འདུག་དཔེ་བཞག་པ་ཡིན་ན་ད་ལྟ་བཙན་བྱོལ་ནང་ལ་དངུལ་ཁང་གི་སྒྲིག་འཛུགས་བཙུགས་ཡས་འདི་བཀའ་ཤག་རིམ་པས་ནས་འདིའི་ཐོག་ལ་བཀའ་བསྡུར་གནང་ཤག་དགོངས་པ་བཞེས་གནང་ཤག་རེད་བ། ཡིན་ནའི་ད་འདི་ལས་གཞི་དེ་རྒྱ་ཆེ་ད་ར་ཆོད་ནི་འདིའི་ཐོག་ལ་དམིགས་བསལ་ད་ལྟ་བར་དུ་ཞུ་བ་ཞིག་ང་ཚོས་ཀྱི་གོམ་པ་སྤོ་ཐུབ་ཡོད་མ་རེད། ཡིན་ནའི་ད་ད་ལྟ་དམིགས་བསལ་ད་ལྟའི་བཀའ་ཤག་སྐབས་15འི་སྐབས་ལ་རེད་བ། ཨ་ནི་ད་གོམ་པ་དང་མ་སོང་ནས་ད་ཅིག་ཁྲ་ལ་ཕྲན་བུ་རེ་ཞིག་ང་ཚོས་ཀྱི་ད་ད་ལྟ་འདུག་སྤོས་དང་སྤོ་བཞིན་པ་རེད་ཞུ་ཡ་ཡིན་རེད་བ། འདིའི་ནང་ལ་ད་སྟབས་ལེགས་པ་ཅིག་ལ་ཨ་རིའི་གཞུང་ངོས་ནས་ང་ཚོ་ལ་ད་འདིའི་ལས་གཞི་འདིའི་ཆེད་དུ་རྒྱབ་སྐྱོར་ཧ་ཅང་ད་དངོས་གནས་ད་ལྟ་བར་དུ་ཡག་པོ་ཤུགས་ཆེ་གནང་བསྡད་ཡོད་རེད། དཔེ་བཞག་པ་ཡིན་ན་2014སྐབས་ལ་ཨ་རིའི་གཞུང་གིས་ད་ལྟ་རོགས་དངུལ་གྱི་སྡེ་ཚན་USAIDའི་བརྒྱུད་ནས་ཁོང་ཚོས་ག་རེ་གནང་བ་རེད་ཟེར་ན། ད་ལྟ་རྒྱལ་སྤྱིའི་ནང་ལ་ཡོད་པའི་གི་ད་ལྟ་ཚོགས་པ་ཅིག་ཡོད་རེད། Dalberg ཟེར་ཡ་ཞིག Dalberg Global Development Advisors། འོ་ཁོང་ཚོ་ལ་ཁོང་ཚོའི་གི་དངུལ་སྤྲད་ནས་ཨ་ནི་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་ཁྱེད་རང་ཚོ་བཙན་བྱོལ་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞིབ་འཇུག་ཡག་པོ་ཞིག་གནང་རོགས་གནང་ཟེར་བ། ཞིབ་འཇུག་དེའི་ནང་ལ་ད་བཙན་བྱོལ་ཡོད་པའི་གི་ང་ཚོ་བོད་པ་ཚོ་གི་ད་དཔལ་འབྱོར་གནས་སྟངས་ག་རེ་རེད་ཤག་ཨ་ནི་གལ་སྲིད་བཙན་བྱོལ་ནང་ལ་དེ་ནས་དངུལ་ཁང་གི་སྒྲིག་འཛུགས་ཚོ་ཅིག་བཙུགས་པ་ཡིན་ན་བཙུགས་ཐུབ་ས་རེད་པས། ཁྱེད་རང་ཚོ་ཞིབ་འཇུག་གཏིང་ཟབ་པོ་ཞིག་གནང་རོགས་གྱིས། ཨ་ནི་འདི་གཞིར་བཟུང་2014ནང་ལ་ཟླ་བ་ཁ་ཤས་ཤིག་རིང་ག་ལ། Dalberg གི་མཁས་པ་མང་པོ་ཅིག་རྡ་རམ་ས་ལ་དང་གཞིས་ཆགས་ཁ་ཤས་ཤིག་ནང་ཕེབས་ནས་ཞིབ་འཇུག་གཏིང་ཟབ་པོ་ཞིག་གནང་བ་རེད། ཞིབ་འཇུག་དེ་གི་སྙན་ཐོ་དེ་ནང་ལ་ད་དཔེ་ཡག་པོ་ཞིག་ཐོན་ཡོད་རེད་ད། འདི་ནང་ལ་ད་གལ་ཆེ་ཤོས་ཁོང་ཚོས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་ནང་ལ་བཞུགས་མཁན་ཡོད་རེད་བ། སྐྱབས་བཅོལ་བ་བོད་པ་ཚོ་གི་ཡོད་རེད་བ། དཔལ་འབྱོར་གནས་སྟངས་འདི་སྤྱིར་བཏང་ཁག་པོ་རེད་ཤག་ཨ་ནི་དཀའ་ངལ་ཆེ་ཤོས་ག་རེ་རེད་ཤག་ཟེར་ན། ཁོང་ཚོ་ལ་མ་རྩ་རག་ཡ། མ་རྩ་ལེན་ཡ་དཔེ་མ་སྲིད་ཁག་པོ་འདུག་གལ་སྲིད་རྒྱ་གར་ནང་ཡོད་པའི་བོད་པ་ཅིག་ཡོད་རེད་བ། རྒྱ་གར་དངུལ་ཁང་ནང་ལ་བུ་ལོན་ལེན་ག་ཕྱིན་པ་ཡིན་ན། ཧ་ལམ་དངུལ་རག་ཡ་དཔེ་ཁག་པོ་ཡོད་རེད། ག་ཅི་ཡིན་ཟེར་ན་ཕྱོགས་གཅིག་ནས་ཡིག་ཆ་དང་དེ་འདྲ་ཐོག་ནས་ཆ་རྐྱེན་མ་ཚང་བ་བྱས། ཕྱོགས་གཉིས་པ་ནས་ང་ཚོ་ལ་འདི་ཡོད་མ་རེད་པ། ད་ཨིན་ཇི་ནང་ཀོ་ལེ་ཊ་རལ་ཟེར་གྱི་འདུག་བ། འདི་མེད་དུས་ཀ་ནས་དངུལ་ཁང་ཕྱོགས་ནས་དངུལ་སྤྲད་ཡ་དཔེ་ཁག་པོ་ཡོད་རེད། སོ་སྙན་ཐོ་ནང་གཅིག་འདི་ཐོན་ཡོད་རེད། གཉིས་པ་ག་རེ་ཐོན་ཡོད་རེད་ཞུས་པ་ཡིན་ན། གལ་སྲིད་གལ་ཏེ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་ཚོ་གིས་དཔལ་འབྱོར་དངུལ་ཁང་གི་ད་སྒྲིག་འཛུགས་ཚོ་ཅིག་བཙུགས་པ་ཡིན་ན་བཙུགས་རན་ཤག་ཟེར་བ། ཨ་ནི་བཙུགས་དགོས་ཡ་རེད་ཤག་ད་དོན་ཚན་ནང་ནས་ད་ཡོད་རེད། སྙན་ཐོ་ནང་ལ་དོན་ཚན་གལ་ཤོས་གཉིས་འདི་ཆགས་ཡོད་རེད། འོ་ད། སྙན་ཐོ་ནང་ལ་དོན་ཚན་དང་ད་ཅིག་ག་ལབ་དགོས་རེད། ཨིན་ཇི་ནང་རེ་ཀོ་མེན་ཌེ་ཤན་ལབ་ཀྱི་རེད་བ། འདི་གཞིར་བཟུང་ཨ་ནི་ད་ལྟའི་བཀའ་ཤག་སྐབས་15་གི་དམིགས་བསལ་ཐུགས་འགན་བཞེས་ནས་འདས་པའི་ལོ་གསུམ་ཞིག་ནང་ལོགས་ལ་ད་ད་ལྟ་འདིའི་ཐོག་ལ་ད་གོམ་པ་མང་པོ་ཞིག་སྤོས་ཡོད་རེད། གོམ་པ་དང་པོ་ག་རེ་སྤོས་ཡོད་རེད་ཟེར་ན། སྐྱེད་ཆུང་གི་བུ་གཡར་གྱི་ལས་གཞི་ཅིག་ད་ལྟ་འདུག་འགྲོ་བསྡད་ཡོད་རེད། ད་ལོ་བཞི་ནང་ལོགས་ལ་ཧ་ལམ་ཨ་སྒོར་ས་ཡ་བཞི་དང་ཕྱེད་ཀ་ཙམ་གྱི་བུ་ལོན་རེད་བ། དམིགས་བསལ་དགུན་ཚོང་སྐྱོན་མཁན་དེ་ནང་བཞིན། ས་རག་ཟུར་ལ་ཚོང་ས་ག་ཚད་ཀྱི་རྒྱབ་མཁན་དེ་ནང་བཞིན་དུ་བ་ཡང་། ལ་དྭགས་དང་ལྷོ་ཕྱོགས་གཞིས་ཆགས་དུ་བ་ལ། སོ་སོ་སོ་མོ་ཊ་ཉོས་ནས་རེད་བ། ཨ་ནི་ཡང་མ་མི་ཁྲིད་ཐུབ་ཡག་གི་དེ་འདྲའི་ཚོང་རྒྱག་མཁན་དུ་བ་སོ་སོ་སོ་མོ་ཊ་ཉོས་ཐུབ་ཡག་ཨ་ནི་གཞན་དག་ད་དུ་བ་ང་ཚོ་བུ་གཡར་ལས་གཞི་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ད་དུང་ཚང་མ་འདི་རེད། ད་མ་འོངས་པ་དངུལ་ཁང་བཟོ་ཡག་ལ་དུང་ཚང་མ་ང་ཚོ་ཆ་རྐྱེན་དེ་མ་འདུག་ས། སྒྲུབ་བསྡད་ཡོད་རེད་ད། འདི་ནང་བཞིན་གཉིས་པ་འདི་ང་ཚོ་གི་ད་ལྟ་སྒྲིག་འཛུགས་རང་ལོགས་ཀ་རྒྱ་གར་གཞུང་གི་ད་ད་ལྟ་དངུལ་ཁང་ཆེན་པོ་དང་ལོགས་ཀ་དེབ་སྐྱེལ་ཅིག་བྱས་ཡོད་རེད་ད། ད་འདི་རེད། ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡིན་པ་བྱས། ཡིན་ནའི་ཁོ་རང་ལོགས་ཀ་ད་རང་དབང་ཅན་གྱི་སྡེ་ཚན་ཞིག་འདུག་དེ་འདྲ་ཞིག་དེབ་སྐྱེལ་བྱས་བཞག་རེད་ཞུ་བ་ཡིན། ད་འདིའི་ནང་ནས་གོམ་པ་གསུམ་པ་ཆེ་ཤོས་དེ་ད་ད་རེས་ང་ཡིན་དེ། དཀོན་མཆོག་ཚུལ་ལགས་ང་ཡིན་ད་རེས་བཅར་དགོས་ཡ་ད་འདི་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ད་འདི་ང་ཚོ་ད་ལྟའི་གི་དཔལ་འབྱོར་སྒྲིག་འཛུགས་བཙུགས་ཡོད་རེད་བ། ད་འདི་དངུལ་ཁང་རང་དངུལ་ཁང་ཚད་ལྡན་ཅིག་ཡོང་ཡ་གི་ད་ང་ཚོའི་གི་ད་ལྟ་འདུག་འཆར་གཞི་དུ་མ་སོང་ནས་ད་འདུག་སེ་སྒྲིག་ནས་ང་ཚོ་འགྲོ་བསྡད་ཡོད་རེད་ལགས། ད་འདི་སྒྲིག་ཡ་ལ་ངས་ད་གིན་ཞུས་པ་ནང་བཞིན་ཆ་རྐྱེན་མང་པོ་ཚང་དགོས་འདུག་འདི་ནང་ཆེ་ཤོས་ད་མ་རྩ་ལོན་དགོས་འདུག་ལགས། འདི་གཅིག་བྱས། དེ་ནས་ང་ཚོའི་གི་ད་རེ་བ་འདི་རེད་ལགས། འདི་དངུལ་ཁང་འདི་གང་ཐུབ་ཐུབ་ཅིག་ཡོད་རེད་བ། འདི་གི་བདག་པོ་འདི་ང་ཚོ་བོད་པ་རང་ཆགས་ཐུབ་ན་ཟེར་བ། མ་གཞི་ང་ཚོའི་གི་དངུལ་ཁང་སྒྲིག་འཛུགས་ཤིག་བཙུགས་རེད་བ། དངུལ་བཞག་མཁན་དང་ཨ་ནི་ཅིག་ག་ལབ་དགོས་རེད། དམིགས་བསལ་འདི་གི་ད་སྦྱིན་བདག་དང་མ་སོང་ནས་མང་ཆེ་སྤྱི་ཚོགས་ཕྱི་ལོགས་ཡིན་པས་ན། བོད་པ་མིན་པ་ཡིན་ན་ཨ་ནི་ཡང་ངས་ཏག་ཏག་དེ་ག་ཨ་ཡོད་ན་བསམ་གི་འདུག་དེ་འདྲ་ཡིན་ཙང་ནས་ད་ད་ ལོའི་སྤྱི་ཟླ་7་པའི་སྐབས་ལ་དཀོན་མཆོག་བརྩོན་འགྲུས་ལགས་ང་གཉིས་བྱང་ཨ་རི་ལ་སྐོར་སྐྱོད་ཕྱིན་པའི་སྐབས་ལ་བྱང་ཨ་རི་ནང་ལ་ད་ས་གནས་དགུ་ཙམ་ལ་ང་ཚོ་སྐོར་ར་བརྒྱབ་ཡིན། ཨ་ནི་ཡག་པོ་བྱུང་སོང་། མི་མང་མང་པོ་ངོས་ནས་རྒྱབ་སྐྱོར་ཤུགས་ཆེ་གནང་སོང་། ཨ་ནི་མར་ཅིག་བསྡོམས་བརྒྱབ་ཡིན་ན། འདིའི་ནང་ལ་ད་དངུལ་ཁང་འདིའི་ནང་ལ་མ་རྩ་བཙུགས་མཁན་ཧ་ལམ་མི་50་མན། དངུལ་ཡར་བསྡོམས་ཡིན་ན་ཨ་སྒོར་ས་ཡ་1་དང་འབུམ་གསུམ་བཞི་ཟེར་བ་དེ་འདྲའི་ཁས་ལེན་བྱེད་མཁན་བྱུང་སོང་། ད་རེས་ང་ཚོ་ད་དེ་སྐོར་སྐྱོད་གཉིས་པ་དེ་ང་ཚོ་ད་ད་རེས་སུད་སི་དང་གཞན་ཡོ་རོབ་རྒྱལ་ཁབ་བཞི་ནང་ང་ཚོ་འདུག་འགྲོ་ཡ་གི་ད་འདུག་འཆར་གཞི་བཏིང་ད་འདུག་བཏིང་བསྡད་ཡོད་རེད་བ་ལོང་། ཨ་ནི་ད་ངས་སུད་སི་ངོས་ནས་དེ་མི་མང་ཞུ་མཁན་ཚོ་ལ་ད་ཞེ་དྲག་ཞུ་དགོས་ཡ་མི་འདུག་རྣམ་པ་ཚོ་གི་སྔོན་མ་60་དང་70་སྐབས་ལ་དངོས་གནས་ཧང་སངས་པའི་གི་ད་དངོས་གནས་རྒྱབ་སྐྱོར་ཤུགས་ཆེ་གནང་ཤག་དམིགས་བསལ་སུད་སི་བཞུགས་མཁན་བོད་རིགས་མང་པོ་ཅིག་གིས་ང་ཚོའི་སྒྲིག་འཛུགས་ཀྱི་ཕ་གིའི་དཔལ་འབྱོར་ལས་ཁུངས་མཉམ་དུ་དངུལ་བཅོལ་ནས་རེད་བ། དངུལ་འདི་གི་དངོས་གནས་སྒྲིག་འཛུགས་དཔེ་ད་ཕན་ཐོགས་ཞེ་པོ་ཅིག་བྱུང་པ་འདི་རྣམ་པ་ཚོ་མང་པོ་ཅིག་གིས་ད་ངས་མཁྱེན་གསལ་རེད་བསམ་གྱི་འདུག་ད་ཡིན་ནའི་ད་ད་རེས་ཡང་སུད་སི་མི་མང་ཚོ་ལ་གོ་སྐབས་གཉིས་པ་ཞིག་འདུག་ཞུ་ཡ་ཡིན། འདི་དམིགས་ཡུལ་འདི་དཔེ་ཆེན་པོ་ཡིན་ཙང་ནི་བོད་མི་སྒྲིག་འཛུགས་གཅིག་པོ་གིས་ཡར་མར་ཐབས་ཤེས་གནང་ནས་ཅིག་དམིགས་ཡུལ་འགྲུབ་ཐུབ་ཡ་རེད་མི་འདུག་འདི་ནང་མི་མང་ད་འདི་ནང་ལ་དངོས་གནས་ཆ་ཤས་ལེན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལོང་། འདིའི་ནང་ལ་ད་ད་ལྟ་དེ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་མར་ཞིབ་ཕྲ་ཞིག་མར་མ་རྩ་བཙུགས་འདོད་ཡོད་པས་ན་ག་འདྲས་བཙུགས་དགོས་ཡོད་མེད་རེད་བ། འདི་ཆ་ཚང་ཞིག་མར་འདུག་གསལ་བཤད་གནང་གི་རེད་ལོང་། ཨ་ནི་འདིའི་ཐོག་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཨ་ནི་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་རེས་ང་ཚོ་ལ་རེད་ད། ད་གིན་དེ་འདི་ནང་ལས་མར་འདུག་སྟོན་གནང་ཤག་ད་ད་རེས་དེ་ང་ཚོ་དགའ་སྡུག་ཡག་པོ་ཞིག་བརྒྱབ་སོང་། སྐུ་ངོ་སྲིད་སྐྱོང་མཆོག་དེ་རྣམ་པ་ཚོ་མཉམ་དུ་ད་འདུག་མཇལ་འཕྲད་གནང་ཡས་ཀྱི་དེའི་གོ་སྐབས་དེ་ཟིན་ནས་ད་རེས་མི་མང་དཔེ་མང་པོ་ཕེབས་ཤག་རྣམ་པ་ཚོ་ཚང་མ་ད་རེས་འདུག་མཇལ་ཡོད་པ་དང་ཨ་ནི་རྣམ་པ་ཚོ་མཉམ་དུ་འདུག་ད་རེས་བཀའ་མོལ་ཤོད་གོ་སྐབས་རག་པ་དེ་ཧ་ཅང་གི་ད་ལའང་དགའ་པོ་བྱུང་ལའང་ཨ་ནི། རེད། ད་རེས་ང་ཚོ་ད་འདི་མཉམ་དུ་སང་ཉིན་ང་ཚོ་དེ་ཡང་སུད་སི་ནང་ལ་ཡང་དེ་ཀའུན་ཊི་གསུམ་ལ་ང་ཚོ་འདུག་ཕར་བཅར་ཡིན། ལན་ཀུ་ཝར་བྱས་ཨ་ནི་སང་ཀ་ལན་དང་རི་ཀོན་བྱས། དེ་ནས་གཟའ་ཟླ་བ་ཉིན་གུང་རྒྱབ་ལ་ང་ཚོ་ཡང་ལོ་ཟན་དང་ཇི་ནི་ཝ་ལ་མར་འདུག་མི་མང་འདུག་གང་མང་མང་ཞིག་འདུག་མཇལ་ཐུབ་ཡ་རེ་བ་ཞུ་གི་ཡོད། ཡང་བསྐྱར་ཡང་ང་ཚོ་ཨོ་སི་ཀྲི་ཡ་དང་འཇར་མ་ནི་དང་ཧྥ་རན་སི་ནེ་དར་ལེན་སྐོར་ཚར་བའི་གཞུག་ལ་ཡང་བསྐྱར་ཕར་རྒྱ་གར་མ་ལོག་སྔོན་ལ་ཡང་བསྐྱར་དུ་ཡང་སུད་སི་ལ་ཚུར་ཡོང་ནས་ཏ་རིག་30་ལ་ཚེས་30་ཉིན་མོ་དེ་ཡང་ང་ཚོ་ར་པ་སུལ་ཡོ་ན་ལ་ཕ་གིའི་ང་ཚོ་ད་ལྟ་ང་ཚོ་གི་འཐུས་མི་ཚོ་མཉམ་དུ་འདུག་དེ་འདྲ་ཡང་མི་མང་མཇལ་གོ་སྐབས་འདུག་བཟོས་གནང་ཤག་འདི་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ནང་བཞིན་ད་ང་ཚོ་ཕར་རྒྱ་གར་ལ་ཕར་ལོག་ནས་ཨ་ནི་ཡང་ཅིག་ག་ལབ་དགོས་རེད། རྒྱ་གར་ནང་ལོགས་ལ་ང་ཚོ་ད་ལྟ་སྐོར་ར་ཆ་ཚང་ཅིག་རྒྱག་རྒྱུ་ཡིན། རྒྱ་གར་ནང་ལོགས་སྐོར་ར་རྒྱག་ཡ། འདི་ནང་བཞིན་འབྲུག་ལ་སྐོར་ཁ་ས་བལ་ཡུལ་ལ་སྐོར་ར་རྒྱག་ཡ། འདི་ནས་ཡང་ང་ཚོ་བྱང་ཨ་རི་ལ་ཡང་བསྐྱར་དུ་ཡང་བསྐྱར་འགྲོ་ཡ་གི་དེ་འདྲས་ཅིག་ཕལ་ཆེར་འཆར་གཞི་འདུག་བཏིང་བསྡད་ཀྱི་ཡོད་ལགས། ད་གང་ལྟར་མ་ང་ཚོ་ད་མདོར་བསྡུས་པ་ཡིན་ན་འདི་ཞུ་ཡ་ཡིན། ད་ལྟའི་བཀའ་ཤག་སྐབས་15འི་ད་ལས་ཡུན་འདི་དུས་ཚོད་དུ་རྫོགས་ཡ་ལ་ད་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་ཡོད་མ་རེད་ལགས། ད་ལོ་གཅིག་དང་ཕྱེད་ཀ་འདི་ནང་ལོགས་ལ་ད་ང་ཚོའི་གི་ད་ལྟ་རྒྱ་གར་སྒོར་མོ་ཀྲོར་ལ་100་འབྱོར་བ་ཆ་རྐྱེན་དེ་འོ་ད་འདི་གང་ཐུབ་ཐུབ་བྱས་ང་ཚོས་སྒྲུབ་ཐུབ་ཡ་གི་ད་ཐབས་ཤེས་གང་ཐུབ་ཐུབ་བྱེད་ཡ་ཡིན། ཨ་ནི་བྱུང་བ་ཡིན་ན་དཔེ་ཡག་པོ་རེད་བ་ལོ། མ་བྱུང་བ་ཡིན་ན་ཨ་ནི་བཀའ་ཤག་སྐབས་16པ་གསར་པ་སུ་ཕེབས་ཀྱི་ཡོད་ནའི་དེ་ལ་ཕར་ཆ་ཚང་ཅིག་ཕར་ང་ཚོས་ཀྱི་ག་རེ་བྱེད་པ་དེ་ཕར་རྩིས་སྤྲད་ཡ་བྱས། དེ་ནས་ཨ་ནི་བཀའ་ཤག་གསར་པ་ཕར་མཇུག་སྒྲིལ་ཡ་དང་རིམ་པས་ཅིག་ཕར་གནང་ཐུབ་ཡ་གི་འདུག་མ་འགྲོ་ཡ་རེད་ཞུ་ཡ་ཡིན། ཨ་ནི་ད་རེས་ལའང་ད་གཙོ་བོ་ང་ཚོས་ཀྱི་ད་དེ་རྣམ་པ་ཚོ་འདུག་མཇལ་གོ་སྐབས་རག་པ་དང་གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན། ལས་གཞི་དེ་གལ་ཆེན་པོ་ཡིན་ཟེར་བ། ཨ་ནི་འདིའི་ཐོག་ལ་ཨ་ནི་གང་ཐུབ་ཐུབ་ཅིག་ད་རྣམ་པ་ཚོ་གི་འདིའི་ནང་ལ་ད་རྒྱབ་སྐྱོར་གནང་རོགས་གནང་ཟེར་བ། བྱུང་བ་ཡིན་ན་རྣམ་པ་ཚོ་འདིའི་ནང་ལ་ད་མ་རྩ་བཙུགས་རོགས་གནང་། ཨ་ནི་མ་རྩ་བཙུགས་སྟངས་དེ་ཚོ་ཆ་ཚང་ད་ལྟ་དེ་ངེད་ཀྱི་ཕྱག་རོགས་ལས་བྱེད་ང་ཚོའི་གི་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་འདུག་སེ་མར་ཁྲིད་གནང་གི་རེད་ལགས། ཨ་ནི་ཡང་བསྐྱར་ཡང་ཨ་ནི་མཐའ་དོན་ལ་ཡང་བསྐྱར་ད་རེས་འདུག་སེ་གོ་སྐབས་གནང་བ་དེ་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དུས་ཚོད་དེ། ཨོ་ཁེ། ང་ལ་ཡ་ཝར་ནིང་ཝར་ནིང་གནང་རོགས་ལ། 6.8%་རེད། རེད་བ་ལེ། ད་དུང་འདི་ལ་ཡ་ད་ལྡབ་གཉིས་གསུམ་ཅིག་རྒྱ་གར་གྱི་དཔལ་འབྱོར་འཕར་ཚད་འདི་མང་ང་རེད་ཤག་སུད་སི་ནང་ལོགས་ལ་ད་ལྟ་ངས་ཞུས་པའི་དཔལ་འབྱོར་ལ་ཡ་ཏོག་ཙམ་ཅིག་འགུལ་སྐྱོད་བཏང་པ་ཡིན་ན། ཁེ་བཟང་རག་ཡ་གི་གོ་སྐབས་འདི་ག་ཚོད་རེད་ཤག་ཟེར་ན། བརྒྱ་ཆ་ངས་ཞུས་པ་ནང་བཞིན་20་རེད། བཟོ་གྲྭ་བཙུགས་མཁན་ཚོ་ལ་ཡ་15་རེད། དེ་འདྲ་ཅིག་རེད་ཤག་ཟེར་གི། རྒྱ་གར་ནང་ལ་ཡ་མ་མཐའ་ལ་ཡ་ང་ཚོ་ཚོང་རྒྱག་མཁན་ཚོ་གི་བརྒྱ་ཆ་12་ནས་བརྒྱ་ཆ་20་བར་ལ་ཡ་འཕར་ཚད་ཡོད་རེད་ཟེར་བྱས། དེ་འདྲ་ཡོད་དུས་གོ་སྐབས་འདི་དམ་འཛིན་ཅིག་བྱས་བྱས། ང་ཚོ་ལྷག་པར་དུ་བཙན་བྱོལ་བོད་མིའི་གནས་སྟངས་ལ་བལྟས་ནས་ད་ག་རེ་གནང་ཡ་འདུག་ཟེར་བྱས་རེད་བ། ཐབས་ཇུས་ཀྱི་ཐོག་ནས་ག་རེ་གནང་ཡ་འདུག་ཟེར་གྱི་དངུལ་ཁང་ཅིག་དགོས་ཡ་གི་སྒྲིག་འཛུགས་འདི་ད་དངོས་གནས་ཁོ་རང་ཆགས་བསྡད་ཤག་དེ་ཡང་སྐྱབས་བཅོལ་ལ་ཡོད་པའི་བོད་མི་དང་བཙན་བྱོལ་ལ་ཡོད་པའི་བོད་མི། ཨ་ནི་རྒྱལ་ཁབ་ལྷག་པར་དུ་རྒྱལ་ཁབ་ཡར་ཐོན་ཅན་ནང་ལ་བཞུགས་པའི་རྒྱལ་ཁབ་ནང་མཉམ་དུ་མཉམ་རུབ་བྱས་བྱས་ལས་གཞི་ཆེན་པོ་ཁ་ཤས་ཅིག་ད་མ་འོངས་ལོ་5་ནང་ལ་ཡ་སྤེལ་དགོས་ཀྱི་འདུག་མ་གཏོགས། དེ་མེད་པ་ཡིན་ན་ང་ཚོ་ལོ་60་ནང་ལ་ཡ་དཀའ་ལས་བརྒྱབ་བསྡད་པའི་གཞིས་ཆགས་45་ཁ་ཐོར་འགྲོ་ཡ་ཉེན་ཁ། སློབ་གྲྭ་65་དེ་ནས་ཕྱེད་ཀ་ལྷག་ཅིག་ད་ད་ལྟ་སྒོ་རྒྱག་ཡ་གི་དུས་ཚོད། དགོན་པ་200་ལྷག་ཅིག་ཡོད་པ་དེ་ཕ་ནས་ཀྱི་གྲྭ་བཙུན་དང་གྲྭ་རྒྱུན་གྱི་གནས་སྟངས་ལ་བལྟ་བྱས་རྩ་གཏོར་འགྲོ་ངེས་རེད་བ། ཨ་ནི་ཀ་བ་གསུམ་གྱི་ང་ཚོ་སྒྲིག་འཛུགས་བཙུགས་བསྡད་ཡོད་ཀྱི་ཕ་གི་ལ་ཡ། ད་ཡོངས་གྲགས་བྱས་ང་རང་ཚོ་སྤོབས་པ་གནང་དགོས་ཡ་གི་འདི་དངོས་གནས་ཉམས་ཆག་ཅིག་འགྲོ་ཡ་གི་ཉེན་ཁ་འདུག་ཟེར། ད་འདི་ང་ཚོ་གསལ་པོ་ལོ་བཞི་ལྔ་སྔོན་ནས་མཁྱེན་གྱི་ཡོད་རེད་ལ། ད་དུང་ལྔ་དང་50་སྐབས་ལ་ཡ་ཁ་སང་ང་ཚོ་གསལ་པོ་ཞེ་དྲག་ཆགས་སོང་ཟེར་ཞུ་ཡ་ཡིན། འདི་བཟོ་དུས་ཐུན་མོང་གི་རེད་བ། རྒྱ་གར་ནང་ལ་ཡ་ལས་འཆར་སྤེལ་ཡ་གི་སྟབས་ཡག་ག་ཅིག་ལ་ཡ། མི་རབས་རྙིང་པ་དང་མི་རབས་ད་བརྗེ་པོ་བརྒྱབ་ཟིན་པ་རེད། རེད་བ་ལ། རྒྱ་གར་ནས་ཡོང་མཁན་ང་ཚོ་གྲས། རྒྱ་གར་ལ་སྐྱེས་བསྡད་མཁན་སྐྱབས་བཅོལ་ནང་སྐྱེས་བསྡད་མཁན་ཚོ་མགོ་དཀར་པོ་ཆགས་ཚར་བ་རེད། ད་ད་དུང་གཞོན་སྐྱེས་ཚོ་ཡོང་གི། ཁོ་ཚོས་ཀྱི་བསམ་བློ་བཏང་སྟངས། ཕྱག་ལས་གནང་སྟངས་རྩ་བ་ཉིད་འགྲིག་གི་མི་མ་འདྲ་རེད་ཤག་བློ་ཁོག་ཆེ་འདུག་ལ། ཤེས་ཡོན་གྱི་གནས་ཚད་འདང་གི་འདུག་ཁྲོམ་རའི་གི་གནས་སྟངས་ཆེན་པོ་ཞེ་དྲག་ཡོང་གི་འདུག་དཔེར་ན་ཆ་བཞག་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལོ་2་ཟིག་ལ་ཡ་ང་ཚོ་ལས་ཀ་ཕྱག་ལས་གནང་རྗེས་མི་3500་ལྷག་ཟིག་ལ་ཡ། ཚོང་པ་3500་ལ་ཡ་བུ་ལོན་བཏང་པ་ཡིན། ད་བུ་ལོན་ཟེར་ན་ཚིག་དེ་རེད་ཤག་མ་རྩ་གཡར་བ་ཡིན། བུ་ལོན་ཟེར་ན་ང་ཚོ་ཏོག་ཙམ་ཀླད་པ་ནང་ལ། ཀླད་པ་རྙིང་པ་ནང་ལ་ང་ཚོ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཆགས་བསྡད་འདུག་མ་རྩ་གཡར་ནས། 3500་ལྷག་ཟིག་རེད་ད། ཡིན་ནའི་ཆ་ཚང་གི་བརྒྱ་ཆ་100་ཐམ་པ། ལོ་3་རིང་ག་ལ་ཡ་བརྒྱ་ཆ་100་ཐམ་པ་ཚུར་ལོག་སོང་། ཡག་པོ་ཤག་རེད་པ། དཔེ་མི་སྲིད་ཡག་པོ་རེད་བསམ་གི། ཡིན་ན་ཡང་ད་དུང་ང་ཚོ་མ་རྩ་དགོས་ཟེར་མཁན་དེ་མི་8000་ལྷག་ཙམ་ཡོད། ཚོང་8000་ལྷག་ཙམ་ཡོད། རེད་པ་ལེ། དེ་ནང་ལ་ཡ་ད་མཁྱེན་གྱི་རེད། ཚོང་པའི་ཚོགས་པ་ཟེར་མཁན་རེད་པ་ལེ། ཚོང་ཆུང་ཆུང་རྒྱག་བསྡད་མཁན་དེ་ཚོང་པ་མང་པོ་ཞེ་པོ་ཅིག་དེ་ནང་ཚུད་ཀྱི་མེད། བྱས་ཙང་ཁོང་ཚོ་ལ་ཡ་ད་མ་རྩ་ག་འདྲས་སྤྲད་དགོས་རེད། རྒྱ་གར་གཞུང་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་གར་གཞུང་གིས་ང་ཚོ་ཕ་གི་ལ་ཡ་ཁྲིམས་མཐུན་ཡོད་པའི་ཨ་ནི་དངུལ་ཁང་གི་བརྒྱུད་ནས་མ་རྩ་རག་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། རག་གི་འདུག་ཡིན་ནའི་སྒོར་མོ་འབུམ་15 20 30་ལ་ཡ་ཚོང་ཆེན་པོ་རྒྱག་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ག་རེ་བྱས་ན་ང་ཚོ་ལ་ཡ་ས་ཁང་ཡོད་མ་རེད། འདི་བཟོ་དུས་ཨ་ནི་ག་རེ་བྱེད་ཀྱི་རེད་ད། ང་ཚོ་ཚང་མས་བསམ་བློ་ཅིག་བཏང་གནང་ད། གཞིས་ཆགས་45་ད་ལྟ་ཞུས་པ་ཡིན། དགོན་པ་200་ལྷག་སློབ་གྲྭ་65། དུས་ཚོད་བྱས་ཙང་འདིའི་གི་རིང་འདི་ང་ཚོ་ཨ་ནི་ག་རེ་བྱེད་ཀྱི་རེད། འདི་ཚོ་གྲས་ལ་ཡ་མ་རྩ་གནང་ཡ་ད་ད་ལྟ་ང་ཚོ་དངུལ་ཁང་གི་ལས་གཞི་འདི་འགོ་བཙུགས་ཡོད། ཨ་ནི་སུད་སི་ནང་ལ་དེ་ནས་མ་རྩ་བཙུགས་རོགས་གནང་། ད་རེས་ང་ཚོ་བུ་ལོན་གནང་རོགས་ག་རེ་ཟ་ཞལ་འདེབས་གནང་རོགས་ཅེས་ཞུ་གི་མེད་ད། མ་རྩ་བཙུགས་རོགས་གནང་། རྒྱ་གར་གྱི་གནས་སྟངས་ཡག་པོ་ཞེ་དྲག་འདུག་ང་ཚོ་དངོས་གནས་ཏོག་ཙམ་ཁེ་ཕན་ཡོད་པ་བྱེད་ཀྱི་ཡིན་ཟེར་བ། ཕ་གི་ལ་ཡ་ཚོང་པ་མང་པོ་ཞེ་པོ་ཅིག་ལ་ཡ་མ་རྩ་ཕུལ་གྱི་ཡིན་ལ། ཨ་ནི་ལྷན་རྒྱས་ཚོས་དེ་དངུལ་ཡོད་པ་དེ་མ་རྩ་ཕུལ་གྱི་ཡིན། ད་མ་རྩ་ཕུལ་ཡ་ལ་ཡ་ང་ཚོ་ད་དུས་ཚོད་ཏོག་ཙམ་ཅིག་ཉུང་ཉུང་རེ་ཆགས་བསྡད་ཤག་ཐབས་ལམ་གཉིས་ཡོད། ད་ཕལ་ཆེར་འཇར་མན་ཤེས་ཀྱི་རེད་པ། རེད་པ། ཐབས་ལམ་དང་པོ་དེ་འཇར་མན་ནང་ལ་ཡ་ག་རེ་ཟེར་ང་ཚོ་གཏན་འཇགས་མ་རྩ་ཟེར་གྱི་ཡོད། དེ་ནང་ལ་ཡ་eigenen Kapital ཟེར་འདུག་བ། eigenen Kapital ཟེར། འདི་རེད། དེ་སོ་སོ་རང་གི་དེ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྦྱིན་བདག་གི་མ་རྩ་དེ་རེད། འདི་ནང་ལ་ཡ་མ་རྩ་སྟོང་ཕྲག་15་མ་མཐའ་ལ་བཅུག་རོགས་གནང་། ཨ་ནི་མ་རྩ་འདི་ཇི་སྲིད་གངས་ལྗོངས་དཔལ་འབྱོར་ཁང་གི་ཡར་རྒྱས་ཕྱིན་པ་ནང་བཞིན་དེ་སྲིད་གནས་ཀྱི་རེད། ཨ་ནི་འདི་ལ་ཡ་འཕར་ཚད་དེ་བརྒྱ་ཆ་10་ཡིན། ཅིག་བྱས། ད་ཡང་ང་མ་རྩ་དུས་ཚོད་ཆུང་ཆུང་ཅིག་ནང་ལ་ཡ་བཅུག་གི་ཡིན་གསུངས་པ་ཡིན་ན། ཨ་ནི་སྟོང་ཕྲག་25་ཅིག་བཞག་རོགས་གནང་། ཨ་ནི་འདི་ལ་ཡ་ང་ཚོ་བརྒྱ་ཆ་2་ཕུལ་གི་ཡིན། ད་ཡག་པོ་ཅིག་དགོངས་པ་བཞེས་རོགས་གནང་། བརྒྱ་ཆ་2་དེ་ཁྱེད་རང་ཚོ་ཁྲོམ་རའི་ནང་ལོགས་ལ་ཡ་དཔེ་མི་སྲིད་ཡག་པོ་རེད་ད། བརྒྱ་ཆ་2་ཕུལ་གི་ཡིན། ཨ་ནི་དེ་ལ་སྟོང་ཕྲག་25་ཅིག་བཞག་རོགས་གནང་། ལོ་5་རྗེས་ལ་ཡ། ཨ་ནི་གལ་སྲིད་བརྒྱ་ཆ་ལོ་རེ་ལ་ཡ་བརྒྱ་ཆ་2་ཕུལ་བྱས་མ་རྩ་དང་ད་སྐྱེད་ཀ་དང་གཉིས་ཀ་མཉམ་དུ་དགོས་ཀྱི་འདུག་གསུངས་པ་ཡིན་ན། ཨ་ནི་ང་ཚོ་ལོ་5་རྗེས་ལ་ཡ་ཕར་ཕུལ་གྱི་ཡིན། བྱས་འདི་འདྲའི་ག་འདྲ་འདུག་ལ། ཨོ་ཁེ། ལོ། བྱས་ཙང་འདིའི་མ་རྩ་འདི་ང་ཚོ་ས་ཡ་ད་ལྟ་ཞུས་པ་ནང་བཞིན་སུད་ས་ཡ་15་ཞིག་ལོངས་དགོས་ཀྱི་ཡོད་རེད། དེ་ལ་ཚང་མས་ཀྱི་ཕྱག་རོགས་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོ་ལ་དངུལ་ཡོད་པ་དེ། དངུལ་ཡོད་པ་དེ་སུད་སི་ནང་ལོགས་ལ་ཡ་ད་ལྟ་ཚགས་པར་རང་ཟེར་གྱི་འདུག་བརྒྱ་ཆ་35་གི་དངུལ་དེ་སོ་སོ་དངུལ་ཉར་བསྡད་བཞག་ས། ཁྱེད་རང་ཚོ་ལ་ཡ་དགོས་ཀྱི་མི་འདུག་དེ་དངུལ་ཁང་ནང་ཉར་བསྡད་བཞག་ཟེར་གྱི་འདི་ང་ཚོ་ཕ་གི་ལ་ཡ་ཚོང་པ་ཚོ་ལ་བེད་སྤྱོད་ཡོང་པ་ཡིན་ན། སྤྱི་ཚོགས་ཀྱི་འཛུགས་སྐྲུན། རྒྱལ་ཁབ་ཀྱི་འཛུགས་སྐྲུན། མི་རིགས་ཀྱི་འཛུགས་སྐྲུན། ཨ་ནི་བཙན་བྱོལ་སྤྱི་ཚོགས་འདི་སྲ་བརྟན་ཡོང་ཡ་གི་རེ་བ་ཆེན་པོ་ཞེ་དྲག་ཡོད། དེ་ལ་ཡ་ཚང་མས་མཉམ་ཞུགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་དེ་མུ་མཐུད་ནས་ད་ད་རེས་ཉིན་གང་ཡོད་རེད་བ། ད་ད་ལྟ་ནས་དངོས་གནས་ཏོག་ཙམ་ན་ཚ་གནང་གི་ཡིན་གསུངས་པས་ན་དེ་ཐོ་ཕུལ་རོགས་གནང་། ཨ་ནི་དེ་ལ་ཡ་ཏོག་ཙམ་ཞིབ་ཕྲ་དགོས་ཀྱི་འདུག་ཟེར་ན་ཡིག་ཆ་ཆེ་བརྗོད་འདི་ང་ཚོ་རྩ་ནས་དེ་བཞེས་རོགས་གནང་། ཨ་ནི་ཉིན་གུང་རྒྱབ་ལོགས་བར་དུ་ཐོ་གནང་གི་གནང་གི་གནང་རོགས་གནང་། ཨ་རི་ནས་ག་ལ་ག་ཙམ་གནང་ཚར་སོང་། དེ་ནས་དངུལ་བཏང་ཡ་ལ་ཡ་རྩ་བ་ཉིད་ནས་དཀའ་ངལ་མི་འདུག་ད། ལྷན་རྒྱས་ཚོ་གི་སྤྱི་བཏང་དངུལ་བཏང་ཡ་དང་ད་ལྟ་དངུལ་བཏང་ཡ་དེ་འདྲ་གི་མ་རེད། དེ་ལ་རྒྱལ་ཁབ་གཉིས་ཀ་གི་སུད་སི་དང་རྒྱ་གར་གཞུང་གཉིས་ཀ་གི་མོས་མཐུན་ཡོད་པའི་མཚན་རྟགས་བཀོད་པའི་གི་དངུལ་གཏོང་ཡ་གི་ཕྱི་དངུལ་ནང་གཏོང་དང་ཕྱི་གཏོང་བཏང་ཡ་གི་སྲིད་ཇུས་འདུག་དེ་ལ་དངུལ་ཁྱེད་རང་ཚོ་འབུམ་བཏང་པ་ཡིན་ན་དཀའ་ངལ་མི་འདུག་རེད་བ། ཨ་ནི་དེ་ལ་ཡང་དངུལ་ཁང་དང་ཚང་མས་རྒྱབ་སྐྱོར་བྱེད་ཀྱི་རེད། ཁྲལ་གྱི་ཆག་ཡང་ཡོད་རེད། རེད་བ། ཁྱེད་རང་ཚོ་ལ་ཡང་ཁྲལ་ཕོག་གི་མ་རེད། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་གཙོ་སྐྱོང་གནང་མཁན་ལྷན་རྒྱས་གཉིས་ལ་སྔ་དྲོའི་གི་མཛད་རིམ་འདི་འདུག་སེ་གྲུབ་པ་ཡིན། ཨ་ནི་ཞུ་སྐད་བཀའ་སློབ་གནང་རྒྱུ་དེར་ཐུགས་རྗེ་གནང་ཞུ་ཡ་ཡིན་ལྷན་རྒྱས་གཉིས་ལ།